དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་དཔལ་མགོན། དྲིན་ཅན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ། སྐྱབས་སུ་མཆིའོ། རྗེས་སུ་བྱིན་བརླབ་པར་མཛད་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ལགས་སོ། ད་ཆོས་གྲོགས་གླིང་ལ་བཞུགས་པའི་ཆོས་གྲོགས་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ཡིན་པ་ཡིན་ན་ང་ལ་དུས་ཚོད་ཏོག་ཙམ་ཅིག་འདུག་དེ་རིང་གཟའ་ཉི་མ་དགོང་མོ། ཨ་ནི་ངས་དེ་ལ་སྒྲ་སྒམ་ཅིག་ད་ཁ་སང་ཉེ་ཆར་ང་ཚོས་སྒྲ་སྒམ་ཁ་ཤས་ཅིག་བཟོས་ནས་བཏང་བསྡད་ཡོད་རེད་བ། ཨ་ནི་དེའི་ནང་བཞིན་བྱས་ནས་ཨ་ནི་དེ་རིང་ངས་དེ་སྒྲ་སྒམ་དེ་དེ་འདྲ་བྱས་ནས་ཅིག་བཏང་གི་ཡིན། ད་ཁ་སང་ང་ཚོས་སྒྲ་སྒམ་མང་པོ་ཅིག་བཏང་ཡོད་རེད། ད་ཆོས་གྲོགས་གླིང་ན་ཕལ་ཆེར་སྒྲ་སྒམ་13ཙམ་ཅིག་བཏང་ཚར་ཡོད་བསམ་སོང་། དེ་འདྲ་ཡིན་དུས་ཙང་ནས་དེ་སྒྲ་སྒམ་དེ་ཚོ་རིམ་པས་བཞིན་དུ་ཅིག་གསན་མཁན་ཡོད་ན། ཁྱེད་རྣམ་པས་གསན་གི་ཡོད་ན། ད་ཚང་མ་ལ་འབྲེལ་བ་ཡོད་རྒྱུ་དེ་འདྲ་རྐྱང་རྐྱང་ཆགས་བསྡད་ཡོད་རེད། གཅིག་ལ་གཅིག་འབྲེལ་བ་ཡོད་རྒྱུ་དང་གཅིག་ལ་གཅིག་འབྲེལ་བ་ཡོད་རྒྱུ་དེ་འདྲ་རྐྱང་རྐྱང་ཅིག་ཡག་པོ་ཅིག་བསམ་བློ་བཏང་ན། དེ་འདྲ་ཆགས་བསྡད་ཡོད། ང་རང་བསམ་བློ་དེ་འདྲ་ཞིག་བཏང་ཡིན་པ། རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ལྟའི་ཁ་སང་སྒྲ་སྒམ་11དང་12་13སྐོར་དེ་ད་སྟོང་ཉིད་སྐོར་བཤད་ཡོད་རེད་བ། 11དེ་ཕལ་ཆེར་དེ་ཡིན་བསམ་སོང་། 11དེ་སྟོང་པ་ཉིད་ག་འདྲ་གལ་ཆེན་པོ་ཡིན་པ་ཤེས། 12པ་དེ་གས་ནི་སྟོང་པ་ཉིད་ཟེར་ཡ་དེ་ག་འདྲའི་རེད་ཟེར་དུས་ཙང་ནས་ནི་ཞི་གནས་སྐོར་ནས་སྐད་ཆ་བཤད། ཨ་ནི་13དེ་གས་ད་ཞི་གནས་དང་ལྷག་མཐོང་གཉིས་ཀ་དེ་ཟུང་འབྲེལ་བྱས་ནས། འོ་དེ་འདྲ་ཅིག་ཁ་སང་ངས་དེ་འདྲ་བཤད་ཡིན་བསམ་སོང་། ད་དེ་ནོར་མེད་ན། ད་ངས་ཡག་པོ་ཅིག་དྲན་གི་མི་འདུག་དེ་གང་ལྟར་ཀྱང་ད་དེ་ལ་འབྲེལ་བ་ཡོད་རྒྱུ་ཅིག་ངས་དེ་རིང་། ད་འབྲེལ་བ་ཡོད་རྒྱུ་ཅིག་བཤད་གི་ཡིན། ད་དེ་ཞི་གནས་དང་ལྷག་མཐོང་གཉིས་དེ་ཟུང་འབྲེལ་སུ་སྒོམ་ཚར་དུས་ཙང་ནས་ད་དངོས་གནས་དྲང་གནས་ཀྱི་ད་སྟོང་པ་ཉིད་ཆགས་རེད། སྟོང་པ་ཉིད་ཟེར་ན་ཡང་འདྲ། ང་ཚོས་སྟོང་པ་ཉིད་སྟོང་པ་ཉིད་ཟེར་ཡ་དེ་ད་དེའི་སྟེང་ན་འབབ་གི་ཡོད་རེད། འཇོག་སྒོམ་གྱི་དབང་གིས་ཞི་གནས་ཟེར། དཔྱད་སྒོམ་གྱི་དབང་གིས་ལྷག་མཐོང་ཟེར་ན་ཡང་འགྲིག་གི་ཡོད་རེད། ཨ་ནི་སེམས་བརྟན་པོ་བཟོ་ཡ་ལ་ཞི་གནས། སེམས་དེ་ནུས་པ་ཆེ་རུ་བཏང་བ་ལ་ཨ་ནི་ལྷག་མཐོང་ཟེར། རེད་བ། ད་དེ་འདྲ་ཅིག་ད་གང་ལྟར་ཀྱང་ཞི་གནས་དང་ལྷག་མཐོང་། ཨ་ནི་དཔྱད་སྒོམ་དང་འཇོག་སྒོམ། ད་ག་འདྲའི་ཅིག་གི་ཐ་སྙད་མིང་བེད་སྤྱོད་བཏང་ན་མ་བཏང་ན་གང་ལྟར་ཀྱང་ད་སེམས་ཀྱི་ཐོག་ནས་བསམ་བློ་བཏང་ནས་སེམས་དེ་ལས་སུ་རུང་བར་བྱེད་པ། སེམས་དེ་ང་ཚོས་བཟང་པོ་བཟོ་ཡ། ད་ལྟ་ང་རང་ཚོ་སེམས་མ་རབས། སེམས་སྡུག་ཅག་སེམས་མ་བདེ་བ་དེ། སེམས་དཔེར་ན་རྟ་རྒོད་ནང་བཞིན། སེམས་གླང་ཆེན་སྨྱོན་པ་ནང་བཞིན་དེ། ཨ་ནི་སེམས་མར་དུལ་དུ་བཏང་བ། སེམས་མར་ཞི་བ་ལ་བཏང་ཡ་དེ་བཏང་ཟིན་དེ་ག་རེ་ཟེར་དུས་ཞི་གནས་ཀྱི་ཐོག་ནས་བཏང་ཡ་དང་། ལྷག་མཐོང་གི་ཐོག་ནས་བཏང་ཡ། ཐབས་ལམ་གཉིས་ཀྱི་ཐོག་ནས་བསམ་བློ་བཏང་དགོས་འདུག་བ། དཔེར་ན་རྟ་གཅིག་རྟ་རྒོད་གཅིག་འདུལ་སྦྱོང་བྱས་ནས་རྟ་གཅིག་མར་བཏུལ་དགོས་པ་ཡིན་ན། ཐབས་གང་ལ་གང་དྲག་གི་རྟ་དེ་མར་བཏུལ་དགོས་རེད་བ། དཔེ་དེ་ནང་བཞིན། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་འདྲའི་བརྒྱུད་རིམ་ནས་འགྲོ་ལེའི་སྐབས་སུ་མཚམས་མཚམས་ན་ནི། ཅིག་ད་དེ་ལ་སྟོང་པ་ཉིད་ཟེར་ཡ་དེ་ལ་ཅིག་དཀའ་ལས་ཡོད་རེད། ད་དེ་སྔ་ང་ཚོས་སྒོམ་རྩ་ནས་མ་བརྒྱབ་པ་ཡིན་དུས་རྩ་ནས། ཨ་ནི་ཕྱོགས་གཅིག་ནས་ང་རང་གི་ངོས་ནས་ང་རང་ཚོའི་ངོས་ནས་ནི་སྡིག་སྒྲིབ་དང་ཉོན་མོངས་ཤས་ཆེ་ཡིན་དུས་རྩ་ནས་དེ་སྔ། ཨ་ནི་ཆོས་ག་ཚད་ཟེར་ན་ཡང་ཨ་ནི་དེ་ལ་བར་ཆད་མང་པོ་ཡོང་གི་འདུག་བ། ཨ་ནི་སྡིག་པ་ག་ཚད་ཟེར་ན་ཡང་ཨ་ནི་དེ་ལ་བར་ཆད་ཅི་ག་ཡོད་མ་རེད། ཁོ་དེ་ལ་དགའ་བཞིན་དུ་སྤྲོ་བཞིན་དུ། ཆོས་བཞིན་སྤྱོད་ཚེ་ཟིལ་རྨུགས་གཉིད་དབང་ཤོར། ཆོས་མིན་སྤྱོད་ཚེ་དབང་པོ་གསལ་ཞིང་གྲུང་གསུངས་ཡོད་རེད། ཆོས་ཡང་དག་པ་ཅིག་ཟེར་བ་ཡིན་ན་ཨ་ནི་དེའི་སྐབས་སུ་སྒོམ་འདྲ་བརྒྱབ་བསམ་བློ་བཏང་ཁ་འདོན་འདྲ་བྱས་པ་ཡིན་ན་སྐབས་དེ་དུས་རྣམ་རྟོག་མང་རུ་སོང་དེ་རེད་འདྲ། སྐབས་དེ་དུས་དྲན་རྒྱུ་མང་རུ་སོང་དེ་འདྲ། སྐབས་དེ་དུས་ཨ་ནི་གཉིད་ཡང་མང་རུ་སོང་དེ་འདྲ། ཨ་ནི་འདོན་སྙིང་མ་བྲོ་སྒོམ་སྙིང་མ་བྲོ་བ་ཅིག་ཡོང་གི་འདུག་བ། ད་འདི་ཡིན་ན་མར་བསྡད་ལེའི་སྐབས་སུ། མཁྲིག་མ་འདྲ་ཅིག་ལག་པ་ལ་བཟུང་དེ་འདྲ་བྱས་ན། དེའི་སྐབས་སུ་ཨ་ནི་ཅིག་ཟིང་རྨུགས་འཐིབས་གསུམ་ལ་སོགས་པ་རྣམ་རྟོག་མང་པོ་ཅིག་ཕྲ་རགས་ཡོང་བསྡད་པ་དང་། ཆོས་བཞིན་སྤྱོད་ཚེ་ཟིལ་རྨུགས་གཉིད་དབང་ཤོར། ཆོས་མིན་སྤྱོད་ཚེ་དབང་པོ་གསལ་ཞིང་གྲུང་གསུངས་འདུག་ཆོས་མ་ཡིན་པ་སྡིག་པ་ལས་ཅིག་བྱེད་དགོས་པ་ཡིན་ན་སུ་ར་གྲུང་ས་སུ་ར་སྤྱང་ས། ཨ་ནི་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་གསུངས་རེད། འོ་དེ་འདྲ་ཅིག་གི་ད། དེའི་ཞི་གནས་དང་ལྷག་མཐོང་ཟེར་ལེའི་སྐབས་སུ་ད་དེ་བར་ཆད་དུ་ཡོང་གི་ཡོད་རེད་ད། ཨ་ནི་བློ་ག་ཚད་ཆོས་ལམ་ལ་བསམ་བློ་བཏང་བསྐོར་ན་ཡང་ཨ་ནི་སླར་དེ་འདྲའི་བར་ཆད་མང་པོ། ཨ་ནི་སྒྲུབ་སྙིང་མ་བྲོ་བ། ག་ཚད་སྒྲུབ་སྙིང་བྲོ་ན་ཨ་ནི་དེ་ལ་འབྲས་བུ་ཐོན་རྒྱུ་མེད་བསྡད་པ། ད་དེ་སྡིག་པ་ཆེ་བའི་དབང་གིས་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ད་བར་དུ་སྡིག་སྒྲིབ་ཧ་ཅང་སྡིག་པ་ཆེན་པོ་ཡིན་དུས་ཙང་ནས་དེ་སྡིག་པ་དེ་དབང་དུ་རེད་འདུག་བ། ད་གང་ལྟར་ཀྱང་དེ་ལ་ང་ཚོས་ཐབས་ལམ་ད་དེ་ལ་རྟོགས་པ་དེ་ལ་བོགས་འདོན་ཟེར་གྱི་ཡོད་རེད། གེགས་སེལ་ཟེར་ན་བར་ཆད་སེལ་བ་དང་བོགས་འདོན་ཟེར་ན་ཡར་རྒྱས་བཏང་བ། ད་དེའི་ཐབས་ལམ་གཉིས་ཡོད་རེད། གེགས་སེལ་བོགས་འདོན་ཟེར་ཡ་དེ་སྟོང་ཉིད་དེ་ལ། ད་དེ་གེགས་སེལ་བོགས་འདོན་དེ་ག་རེ་སྟེང་ནས་བྱེད་དགོས་རེད་ཟེར་དུས་ཙང་ནས། ད་བླ་མ་ལ་མོས་གུས་ཀྱི་ཐོག་ནས་གསོལ་བ་བཏབ་པ་ལས། དང་པོ་ཨ་ལས་བླ་མ་ལ་གསོལ་བ་བཏབ་དགོས་པ་ཡིན་ན་དང་པོ་བླ་མ་ཚད་ལྡན་ཅིག་འཕྲད་དགོས་ཡོད་རེད་བ། ད་ང་ཚོ་ལ་དེ་ལ་སེམས་ཁྲལ་ཅི་ག་མེད་རེད། ད་ང་རང་ཚོ་བོད་གངས་ཅན་ལྗོངས་ན་དངོས་གནས་དྲང་གནས་བླ་མ་ལས་ང་རང་ཚོའི་བླ་མ་ལས་ལྷག་ས་ཅིག་ད་ནང་པ་གཅིག་གི་ངོས་ནས་ད་སྤོབས་པ་ཟེར་ནས། ཁྱེད་ད་ང་རང་ཚོ་བོད་པ་ད་ལྟ་ཧ་ཅང་བསོད་ཟད་ཀྱི་ལམ་གཅིག་ལ་བསོད་ནམས་ཟད་ནས་ཧ་ཅང་ད་དཔེ་ལྟོགས་ཀྱག་ཆགས་བསྡད། ད་ལྟ་ང་རང་ཚོ་ཡང་བསོད་ཟད་ནང་ནས་བསོད་ཅན་ཅིག་ཆགས་བསྡད་རེད། སངས་རྒྱས་དངོས་ཀྱིས་ང་རང་ཚོ་ལ་ད་གསོལ་བ་བཏབ་ཐུབ་པ་ཡིན་ན། འོ་དེ་འདྲ་ཅིག་ཆགས་བསྡད་དེ་རྒྱལ་བ་ཡིད་བཞིན་ནོར་བུ་ད་དེ་འདྲ་ཅིག་ཆགས་བསྡད་ཡོད་ར། འོ་དེ་འདྲ་ཅིག་གི་བླ་མ་ཅིག་ནི་མདུན་གྱི་ནམ་མཁའ་ལ་བསྒོམ། སྤྱིར་བཏང་ནི་ཁྱེད་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་སུ་ཡིན་ན་དེ་ལ་བསམ་བློ་བཏང་དགོས་རེད། ལྷག་པར་དུ་ཁྱེད་རང་ཚོའི་སེམས་ལ་བསྒྱུར་བཅོས་བཏང་ནས། བློ་ཆོས་སུ་འགྲོ་བའི་ལམ་བསྟན། ཆོས་ལམ་དུ་འགྲོ་བའི་ལམ་བསྟན། ལམ་འཁྲུལ་པ་སེལ་བའི་གདམས་ངག་བསྟན། འཁྲུལ་པ་ཡེ་ཤེས་སུ་འཆར་བའི་གདམས་ངག་བསྟན་མཁན། དེ་སང་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་དེ་ལས་ཐར་བ་དང་ཐམས་ཅད་མཁྱེན་པའི་ལམ་ལ་ཐག་དེ་སང་ཡར་ཉེ་རུ་ཉེ་རུ་ཉེ་རུ་བཏང་མཁན་སུ་ཡིན་ན་ད་དེ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ངོ་མ་དེ་རེད། འོ་དེའི་བླ་མ་དེ་ལ་ནི་གདུང་ཤུགས་དྲག་པོའི་ཐོག་ནས་ད་གསོལ་བ་བཏབ་དགོས་རེད། ཨ་ནི། དཔེར་ན། ད་མདུན་གྱི་ནམ་མཁའ་ལ་སྤྱིར་བཏང་བླ་མ་ཟེར་ཡ་དེ་ང་རང་ཚོའི་བསམ་དུས་ཐ་མལ་པའི་བླ་མ་ཅིག་བསམ་བློ་འཁོར་བསྡད་ཀྱི་འདུག་བ། ད་དཔེར་ན་ང་རང་ཚོ་འདྲ་ཡིན་ན་གཅིག་པ་རེད། ང་རང་ཚོ་ཚང་མ་མི་རེད་བ། རྐང་པ་གཉིས་བཙུགས་ཀྱི་ཡོད་རེད། ལག་པ་གཉིས་ཡོད་རེད། མི་ཡི་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲའི་གཅིག་བླ་མ་རེད་ཟེར་དུས་དེ་ལ་ངས་ག་འདྲ་ཞིག་སངས་རྒྱས་ངོ་བོ་ལ་བལྟས་ནས་གསོལ་བ་བཏབ་ཐུབ་ཀྱི་ཡོད་ན། ཁོ་དང་ངེད་གཉིས་གཅིག་པ་རེད་ཡོད། ཁོ་ལ་གྲོད་ཁོག་ལྟོགས་ཀྱི་འདུག་ཁོ་ལ་རླུང་ལངས་ཡ་འདུག་ཨ་ནི་ཁོ་ངེད་གཉིས་ཕར་ལྟ་དུས་རྣམ་པ་དང་དབྱིབས་དང་འགྲོ་སྟངས་འདུག་སྟངས་ཚང་མ་གཅིག་པ་རེད་འདུག་བསམ་ན་དེ་ཆགས་ཡོད་མ་རེད་ད། བླ་མ་ཡག་བཙོག་ཟེར་ཡ་དེ་སྤྱིར་བཏང་བླ་མའི་ངོས་ནས་བཤད་དགོས་དེ་ཁྱོད་རང་སློབ་མ་གི་ངོས་ནས་མོས་གུས་ལ་རག་ལས་དེ་ཡོད་རེད། ཏན་ཏན་རེད། རྗེ་རྒོད་ཚང་པ་གི་སློབ་མ་གཅིག་གིས་བླ་མ་ལ་རྒོད་ཚང་པ་ལ་ཡ། བླ་མ་དེ་རིང་ང་ལ་ཨ་ནི་བྱིན་རླབས་ཅིག་གནང་རོགས་གྱིས་ཟེར་ཡ་ཞུ་དུས་ཙ་ནས་ཨ་ནི་བླ་མ་དེ་གིས་སློབ་མ་ལ་བུ། ཁྱོད་རང་ངའི་བྱིན་རླབས་དགོས་ཡོད་ན་དང་པོ་ང་ལ་མོས་གུས་ཅིག་ཡར་གནང་རོགས་གྱིས་ཟེར་དེ་མ་གསུངས་རེད། དེ་དཔེ་གོ་རྒྱུ་ཆེན་པོ་འདུག་བ། ཁྱོད་རང་ལ་མོས་གུས་མེད་པ་ཡིན་ན་ཁྱོད་རང་ལ་དད་པ་ཡིན་ན་མེད་པ་ཡིན་ན་ངའི་བྱིན་རླབས་དེ་ཁྱོད་ཀྱི་རྒྱུད་ལ་ཞུགས་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྱོད་རང་ལ་དང་པོ་མོས་གུས་ཡོད་རྒྱུ་དེ་གལ་ཆེན་པོ་རེད་གསུང་བ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སློབ་མའི་ངོས་ནས་ཨ་ནི་མོས་གུས་བྱས་ནས་ཨ་ནི་མདུན་གྱི་ནམ་མཁའ་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དེ་ངོ་བོ་ཡི་དམ་རྣམ་པ་བླ་མ་ད་ག་རེ་བསམ་བློ་བཏང་ན་འགྲིག་གི་རེད། ཡི་དམ་གུ་རུ་རིན་པོ་ཆེ་འདྲ་བསམ་བློ་བཏང་། ཕྱིའི་རྣམ་པ་ལ་ཨ་ནི་གུ་རུ་རིན་པོ་ཆེ་ཟེར། ནང་དེ་ལ་ཨ་ནི་ཐུགས་རྗེ་དང་བྱིན་རླབས་ལ་སོགས་པ་ཚང་མ་དེ་སོ་སོའི་རྩ་བའི་བླ་མ་ཟེར་ན་འགྲིག་གི། དེ་མིན་ནས་ཨ་ནི་སོ་སོའི་རྩ་བའི་བླ་མ་རང་མདུན་གྱི་ནམ་མཁའ་ལ་བསམ་བློ་བཏང་། ཨ་ནི་དེ་ལ་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་ཆ་ཚང་བ་དེ་ཡོད་བསྡད་པ་ཅིག་བསམ་བློ་བཏང་། ཨ་ནི་དེ་ལ་གདུང་ཤུགས་དྲག་པོས་ཨ་ནི་གསོལ་བ་བཏབ་ནས། ཨ་ནི་མོས་གུས་སྐྱེས་ནས་མིག་ནས་མཆི་མ་འཁྲུགས་ནས། ད་དེ་རིང་ང་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། དེ་རིང་ང་ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ་བསམ་པ། ཨ་ནི་ལྷག་པར་དུ་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། བདག་འཛིན་བློ་ཡིས་ཐོང་བར་བྱིན་གྱིས་རློབས། དགོས་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཆོས་མིན་རྣམ་རྟོག་འགག་པར་བྱིན་གྱིས་རློབས། རང་སེམས་སྐྱེ་མེད་རྟོགས་པར་བྱིན་གྱིས་རློབས། འཁྲུལ་པ་རང་སར་ཞི་བར་བྱིན་གྱིས་རློབས། སྣང་སྲིད་ཆོས་སྐུ་རྟོགས་པར་བྱིན་གྱིས་རློབས། དེ་ཚིག་དེ་ཚོ་སྐྱོར། ཨ་ནི་གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། གདུང་བས་འབོད་དོ་དྲིན་ཆེན་ཆོས་ཀྱི་རྗེ། སྐལ་མེད་བདག་ལ་རེ་ས་ཅི་ལས་མེད། ཐུགས་ཡིད་དབྱེར་མེད་འདྲེས་པར་བྱིན་གྱིས་རློབས། དེ་ཚོ་ཁྲིད་སྐྱོར། ཨ་ནི་དེ་ས་གདུང་ཤུགས་དྲག་པོ་ཤུགས་དྲག་པོས་གསོལ་བ་བཏབ་ན། ཨ་ནི་མིག་ནས་མཆི་མ་རང་དབང་མེད་པར་ཤོར་འགྲོ་གི་འདུག་བ། མིག་ནས་མཆི་མ་ཤོར། ལུས་ནི་བ་སྤུ་ཟིང་ཚ་ཟིང་ཟིང་འདྲ་ཆགས་ཀྱི་འདུག་བ། སྐབས་དེ་དུས་བླ་མའི་བྱིན་རླབས་ཞུགས་པའི་རྟགས་རེད། དེ་འདྲ་བྱས་ནས་སྐབས་སུ་ཨ་ནི། ད་གིན་ཁྱོད་རང་གི་སྒྲུབ་སྙིང་མ་བྲོ་བ་སྟོང་པ་ཉིད་སྒོམ་ནས་སྐབས་སུ་ཁྱེད་ཉོབ་བསྡད་པ་དང་ཟིང་བ་དང་རྨུགས་དང་རྨུགས་པ་དང་ཨ་ནི་རྣམ་རྟོག་འཕྲོ་རྒོད་དང་འདྲ་མི་འདྲ་བསམ་བློ་འཁོར་བསྡད་ཡ་དེ་ཚོ་ཚང་མ་བརླག་ཚར་ཡོད་རེད། སྐབས་དེ་དུས། ལམ་སང་བརླག་ཚར་རེད། བརླག་ཚར་དུས་ཙང་ནས་དེ་མོས་གུས་སྐྱེས་ནས་སྐབས་སུ་སེམས་ལ་དགའ་ཡ་ལེ་སྤྲོ་སིང་ངེ་སེམས་སྐྱིད་པོ་འདྲ་ཞིག་འདུག་བ། དེའི་གི་སེམས་ངོ་བོ་དེ་ལ་ནི་ཚུར་བལྟས་འདུག་ནས། ཨ་ནི་བླ་མ་ལ་མོས་གུས་བྱེད་ཀྱི་བྱེད་ཀྱི་དེ་གི་སེམས་ཀྱི་ངོ་བོ་དེ་ལ་འདུག་སེ་བལྟས་ནས་ཡང་ཞི་གནས་སྒོམ་པ་ཡིན་ན། ཨ་ནི་ཁྱོད་རང་སྔོན་མ་གི་ཞི་གནས་སྒོམ་བསྡད་ཀྱི་དེ་ལ་གེགས་སེལ་ཡོང་གི་ཡོད་རེད། སྔོན་མ་ཁྱོད་རང་གི་ལྷག་མཐོང་སྒོམ་བསྡད་ཡ་དེ་ལ་ཞི་གནས་ལྷག་མཐོང་སྒོམ་བསྡད་ཡ་དེ་ལ་གེགས་སེལ་དང་བོགས་འདོན་ཚང་མ་དེ་སྟེང་ནས་སླེབས་ཀྱི་ཡོད་རེད། ད་ངས་རྡོག་རྡོག་ག་རེ་ཞུ་གི་ཡོད་རེད་ཟེར་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་འགྲོ་དགོས་ཡོད་ན་ལམ་དེ་འདྲ་གཅིག་གི་སྟེང་ནས་འགྲོ་དགོས་ཡོད་ན། བླ་མའི་བྱིན་རླབས་བླ་མའི་མོས་གུས། བླ་མ་ལ་མོས་གུས་བྱས་ནས་ད་དེ་ག་རང་གི་འགྲོ་དགོས་རེད་ད། དེ་བཞིན་གཅིག་ཨ་ནི་གཅིག་དེ་ཡང་སེམས་ཅན་ལ་སྙིང་རྗེ་སྐྱེ་དགོས་རེད་ད། སྤྱིར་བཏང་སྐབས་དེ་དུས་སྙིང་རྗེ་སྐྱེ་དགོས། ཁྱོད་རང་གི་སྟོང་ཉིད་སྟོང་པ་ཉིད་ཀྱི་ཐོག་ལ་ཏོག་ཙམ་སེམས་དེ་སླེབས་སོང་བ་ཡིན་ན་རང་བཞིན་གྱི་སྙིང་རྗེ་ཅིག་སྐྱེ་ཡོང་གི་ཡོད་རེད། དེ་སྙིང་རྗེ་དེ་ང་ཚོའི་ད་ལྟའི་སྙིང་རྗེ་དེ་དང་འདྲ་གི་མ་རེད། ད་ལྟ་ང་ཚོའི་སྙིང་རྗེ་དེ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་རྒྱུ་མཚན་བློ་ལ་འཁོར་ནས་ཨ་ནི་བཅུག་ནས་ཨ་ནི་སེམས་ཅན་གྱི་སྡུག་བསྔལ་གྱི་མནར་དེ་ལས་སེམས་ཅན་དེ་ཚོ་དོན་གྱི་བློ་ངོ་ལ་ཚུར་འཁོར་བཅུག་ནས་ཨ་ནི་དེ་ལ་བསམ་བློ་བཏང་ནས་སྙིང་རྗེ་སྐྱེ་གི་འདུག་བ། དེ་ལ་རྩོལ་བཅས་ཟེར་གི། རྩོལ་བཅས་ཟེར་ནས་འབད་རྩོལ་ཟེར་ནས། སྐབས་དེ་དུས་སྟོང་ཉིད་ཀྱི་ནང་ནས་སྙིང་རྗེ་ཅིག་སྐྱེ་ཡོང་གི་འདུག་བ། སྐྱེ་ཡོང་རྒྱུ་དེ་ལ་ཨ་ནི་རྩོལ་མེད་ཀྱི་སྙིང་རྗེ་ཟེར། བརྩེ་གདུང་ངོ་བོ་སྟོང་གདུང་སྦྱིན་པར་འཆར། ཟུང་འཇུག་གོལ་ས་བྲལ་བའི་ལམ་མཆོག་འདི། འབྲལ་མེད་ཉིན་མཚན་ཀུན་ཏུ་བསྒོམ་པར་ཤོག་གསུངས་འདུག་བ། ག་ཚོད་ཁྱོད་རང་གི་སྟོང་ཉིད་ཀྱི་ལྟ་བ་དེ་ནུས་པ་ཤུགས་ཆེ་རུ་སོང་ན་ཡང་དེའི་ངང་དུ་ནི་སྙིང་རྗེ་དེ་ཆེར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 ་འགྲོ་གི་ཡོད་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་སྟོང་པ་ཉིད་དང་སྙིང་རྗེ་གཉིས་དེ་ཟུང་དུ་འགྲོ་དགོས་ཡོད་རེད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན། བྱང་ཆུབ་སྒྲུབ་པ་ཁ་ཅིག་ལའོ་ཟེར། སྟོང་པ་ཉིད་དང་སྙིང་རྗེ་གཉིས་དེ་སྟོང་ཉིད་དང་སྙིང་རྗེ་གཉིས་དེ་མཉམ་དུ་ཟུང་འབྲེལ་བྱས་ནས་འགྲོ་དགོས་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཀྱང་སྟོང་ཉིད་ཀྱི་ལྟ་བ། མ་སྐྱེས་པ་སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་ནས་དེ་རིམ་པས་བཞིན་དུ་ཨ་ནི་ང་རང་ཚོ་ཅིག་རིམ་པས་བཞིན་དུ་ཡར་རྒྱས་བཏང་ནས་གེགས་སེལ་བོགས་འདོན་གྱི་ལམ་ནས་འགྲོ་དགོས་པ་ཡིན་ན། རྒྱུའི་གཙོ་བོ་དེ་རང་གི་རྩ་བའི་བླ་མ་ལ་མོས་གུས། མ་གི་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་སྙིང་རྗེ། དེ་གཉིས་ལམ་ཁོ་ན་ལ་བརྟེན་ནས་ཡོང་གི་ཡོད་རེད་གསུངས་པ་རེད། གཞན་པ་ཐབས་ལམ་གཅིག་ཀ་ཡོད་མ་རེད་ད། སྣ་གཅིག་ཡོད་མ་རེད། ད་དེ་ག་རང་གི་ལམ་ལ་བརྟེན་ནས་ཨ་ནི་རྟོགས་པ་དེ་བོགས་འདོན་བྱས་ནས་དེ་ག་རང་གི་ཐོག་ནས་མཉམ་བཞག་ཟེར་གི་ཟེར་གི་མཉམ་བཞག་ཟེར་ནས་སྒོམ་རྒྱག་ནས་སྐབས་སུ། དཔེར་ན་སྐར་མ་30་ལ་སྒོམ་བརྒྱབ་ན་དང་པོའི་སྒོམ་རྒྱག་ནས་སྐབས་སུ་སྐར་མ་10་20་གཅིག་ལ་སེམས་ལ་དཔེ་རིག་པ་གསལ་པོ་དེ་ཨ་ནི་འགའ་འགའ་འགའ་རེ་ཡིན་དུས་ཙ་ནས་ཨ་ནི་སྒོམ་སྙིང་མ་བྲོ་བ་བྱས་ཨ་ནི་བར་ཆད་ཡོང་གི་འདུག་བ་སེམས་ན། རྣམ་རྟོག་འདྲ་མི་འདྲ་རྣམ་རྟོག་དེ་ངན་པའི་དབང་དུ་ཤོར་འགྲོ་གི་ཡོད་ར། ཨ་ནི་མཚམས་མཚམས་ན་ཟིང་བ་སླེབས། མཚམས་མཚམས་ན་རྨུགས་པ་སླེབས། མཚམས་མཚམས་ན་འཕྲོ་བ་སླེབས། མཚམས་མཚམས་ན་རྒོད་པ་སླེབས། འཕྲོ་རྒོད་དང་ཟིང་རྨུགས་ལ་སོགས་པ་དེ། རྣམ་རྟོག་འདྲ་མི་འདྲ་གཉིས་གཅིག་རྗེས་གཉིས་མཐུད་ལ་སླེབས་ནས་ནི་བར་ཆད་ཡོང་གི་འདུག་བ། དེ་བར་ཆད་དེ་ཕར་བསལ་དགོས་པ་ཡིན་ན་བསལ་བྱེད་ཀྱི་ཐབས་ལམ་ཡག་ཤོས་དེ། དེ་ག་རང་ལ་ཁྱོད་རང་སྒོམ་དེ་མར་མཚམས་བཞག་འདུག་ནས་མདུན་གྱི་ནམ་མཁའ་ལ་སྤྱི་བོའི་གཙུག་ལ་བླ་མ་སྒོམ། དེའི་ས་ཡར་གཟུགས་པོ་སང་སང་ཟེར་ཏེ་དང་པོ་བླ་མ་འཇམ་པོ་ཅིག་བསྟེན། ད་ང་དངོས་གནས་དྲང་ནས་ལས་ངན་པ་དེ་འདྲ་ག་རེ་ཡིན་ན། ཆུ་བཞིན་བསྐྱོད་ཚེ་དབང་པོ་གསལ་ཞིང་གྲུང་། ཆུ་མིན་མ་རེད། ཆུ་བཞིན་བསྐྱོད་ཚེ་ཟིང་རྨུགས་ཉེ་བར་ཤོར། ཆུ་མིན་བསྐྱོད་ཚེ་དབང་པོ་གསལ་ཞིང་གྲུང་ཟེར་ཡ་དེ། ཆུ་ཡང་དག་པ་ཅིག་གི་ལམ་ལ་ཞུགས་པ་ཡིན་ན་གཉིད་ཡོང་། ཨ་ནི་ཚང་མ་ཉོན་མོངས་དུག་གསུམ་ཚང་མ་དེའི་སྐབས་སུ་ཡོང་བསྡད་པ་འདྲ་ཅིག་ཆོས་མ་ཡིན་པ་ཅིག་གི་འཇིག་རྟེན་འཁོར་བའི་ལས་ཀ་ཅིག་ཟེར་བ་ཡིན་ན་སུ་རིག་པ་སུ་རེ་གྲོངས་ས་སུ་རེ་བཅངས་ས། སྐབས་དེ་དུས་དཀའ་རྒྱུ་མེད་ལུས་རྒྱུ་མེད་ཆད་རྒྱུ་མེད། ད་དེ་འདྲའི་སྡིག་པ་ཆེན་པོ་བསགས་ཡ་ལེ་རེད་འདུག་བསམ་པ་རྒྱུ་མཚན་དང་བསམ་བློ་བཏང་། ཨ་ནི་མདུན་གྱི་ནམ་མཁའ་ལ་སོ་སོའི་རྩ་བ་བླ་མ་ལ་བསྒོམ་ནས་རྩ་བ་བླ་མ་དེ་བསྒོམ་ནས་ཨ་ནི་བླ་མ་འཇམ་པོ་ཐུག་མདོར་བསྡུས་ཅིག་ཟེར། ཨ་ནི་བླ་མ་དེ་ལ་གདུང་ཤུགས་དྲག་པོས་གསོལ་བ་བཏབ་ནས་མོས་གུས་བྱས་ནས། མོས་གུས་བྱས་ནས་སྐབས་སུ་མཆི་མ་བབས་ཀྱི་འདུག་བ། མིག་ནས་མཆི་མ་དཔེ་ཤུགས་ཆེན་པོ་བབས་ཀྱི་འདུག་བ། བབས་ནས་སྐབས་སུ་ཨ་ནི་ལུས་ལས་བབས་པའི་སེམས་ཅན་བཟོད་གླགས་མེད་པ། ཨ་ནི་བླ་མའི་ཐུགས་རྗེའི་བྱིན་རླབས་དེ་གིས་ཁྱེད་སེམས་ལ་ཚ་སིང་སིང་འདྲ་ཅིག་དེ་འདྲ་རེ་ཡིན་ནི་སྐབས་སུ་བདག་གི་རྣམ་རྟོག་ཚང་མ་དེ། རྣམ་རྟོག་འཕྲོ་རྒོད་དང་ཟིང་རྨུགས་ལ་སོགས་པ་ཕྲ་རགས་ཀྱི་རྣམ་རྟོག་ཡོངས་སུ་རྫོགས་པ་ཚང་མ་དེ་བརླག་འགྲོ་གི་ཡོད་རེད་བ། ཨ་ནི་བརླག་འགྲོ་ལི་སྐབས་སུ་དེའི་སེམས་ཀྱི་ངོ་བོ་སྟོང་པ་རང་བཞིན་གསལ་བ། སེམས་ཀྱི་རྣམ་པ་ཅི་ཡང་སྣང་བ་དེའི་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ཟེར་ན་འདྲ་དེའི་གི་ཐོག་ལ་ནི་བཞག་ནས། ཁྱུག་ཙམ་ཅིག་སྡོད་དང་། ཨ་ནི་སྔོན་མ་དེ་ལ་འདྲ་གི་མི་འདུག་བ། དེ་གི་ཡར་རྒྱས་བཏང་འགྲོ་གི་ཡོད་རེད་ད། བར་ཆད་ཡོང་ནི་སྐབས་སུ་ད་རྡོག་རྡོག་བཤད་དུས་ངས་སྒོམ་རྒྱག་ལི་སྐབས་སུ། བར་ཆད་ཟེར་ན་ཡང་འདྲ་ཅིག་སྒོམ་སྙིང་མ་བྲོ་བ་དང་། དཀའ་ངལ་འཕྲད་པ་དང་། སེམས་ཟིང་རྨུགས་ཐུབ་གསུམ་ལ་སོགས་པ། སེམས་མི་དགེ་བའི་ཕྱོགས་སུ་འགྲོ་འགྲོ་ནས་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོང་ནི་སྐབས་སུ་ནི་ཡིན་གཅིག་མིན་གཉིས་བླ་མ་མདུན་གྱི་ནམ་མཁའ་ལ་སྒོམ། ཨ་ནི་དེ་ལ་མོས་གུས་བྱས་དེ་འདྲ་དགོས་རེད་གསུངས་རེད། ཨ་ནི་ལྷག་པར་དུ་ང་ཚོ་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་ལུགས་སྲོལ་ལ། ཨ་ནི་མོས་གུས་རབ་ལ་སྒོམ་རབ། མོས་གུས་འབྲིང་ལ་སྒོམ་འབྲིང་། མོས་གུས་ཐ་མ་ལ་སྒོམ་ཐ་མ་གསུངས་ཡོད་རེད། མོས་གུས་སྒོམ་གྱི་མགོ་བོར་གསུངས་པ་བཞིན་གསུངས་འདུག་མོས་གུས་སྒོམ་གྱི་མགོ་བོ་ནང་བཞིན་རེད་གསུངས་པ་རེད། དཔེར་ན་མི་གཅིག་གི་གཟུགས་པོ་ཡིན་ན་མགོ་དེ་ཧ་ཅང་རྩ་ཆེན་པོ་ར། མགོ་རྡོག་རྡོག་འདིའི་སྒང་དེ་ནས་གནད་ཆེ་ཤོས་ཚང་མ་ཚང་འདུག་ཨ། མིག་དང་སྣ་དང་ཁ་དང་ཨ་མཆོག་དང་ཆ་ཚང་ཀླད་པ་དང་། དེ་འདྲ་ཡིན་དུས་ཙང་ནས་གཟུགས་པོ་གཅིག་གི་ཆ་ཤས་ལ་བསམ་བློ་བཏང་བ་ཡིན་ན་མགོ་དེ་རྩ་ཆེན་པོ་ཞེ་པོ་རེད། དཔེ་དེ་ནང་བཞིན་ང་རང་ཚོ་སྒོམ་གཅིག་གི་ནང་ནས་ཨ་ནི་བླ་མ་སྒོམ་རྒྱུ་དེ་བླ་མ་ལ་མོས་གུས་ཟེར་ཡ་དེ། གོང་གི་ནང་ནས་མོས་གུས་སྒོམ་རྒྱུ་དེ་ད་རྩ་ཆེ་ཤོས་ཡིན་གསུངས་ཡོད་རེད། ཧོ་དེ་འདྲ་བྱས་ནས་ཨ་ནི་བླ་མ་ལ་གདུང་ཤུགས་དྲག་པོས་གསོལ་བ་བཏབ། ཨ་ནི་དེ་འདྲ་བྱས་པ་ཡིན་ན་ཁྱོད་རང་གི་སྟོང་ཉིད་ཀྱི་རྟོགས་པ་དེ་ཏོག་ཙམ་གོང་འཕེལ་ལ་འགྲོ་ཡ་དང་གེགས་སེལ་དང་བོགས་འདོན་ལ་སོགས་པ། ཧོ་དེ་འདྲ་ཡོང་གི་ཡོད་རེད། ཧོ་ད་དེ་ངས་དེ་རིང་སྒྲ་སྒམ་བསྡུས་པ་ཅིག་དེ་འདྲ་བྱས་ནས་ད་ཁ་སང་སྒྲ་སྒམ་11པ་དང་སྒྲ་སྒམ་12པ་དང་སྒྲ་སྒམ་13པ། ཧོ་དེ་འདྲ་ཅིག་ངས་བཏང་ཚར་ཡིན་བསམ་སོང་། ཡག་པོ་ཅིག་དྲན་གི་མི་འདུག་དེ་ད་དེ་གསུམ་གི་ཡན་ལག་དེ་དེ་ཡིན་ད། དེ་གསུམ་དེ་ཁྱོད་རང་ཚོའི་སྒྲ་སྒམ་11 12 13། དེ་རིང་དེ་14ཡིན་ན་ད་ཡག་པོ་ཅིག་དྲན་གི་མི་འདུག་དེ་ཆ་ཚང་དེ་ཅིག་ཉན་པ་ཡིན་ན། ཨ་ནི་དང་པོ་སྟོང་ཉིད་དེ་ག་འདྲ་གལ་ཆེན་པོ་ཡིན་པ། ག་འདྲ་སེ་སྟོང་ཉིད་སྒོམ་དགོས་ཡོད་པ། སྟོང་ཉིད་སྒོམ་ནི་སྐབས་སུ་དཀའ་ངལ་འཕྲད་ཡོང་དུས་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་ད་ཆ་ཚང་དེ་སྒྲ་སྒམ་བཞིའི་ནང་དུ་ནི་ཆ་ཚང་ཡོད་ཟེར་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་ངས་དེ་ལ་མཚམས་འཇོག་གི་ཡིན་ད། ད་དེ་རིང་སོང་བ་ཡིན་ན་ཡང་འགྲོ་ཡ་ལ་དཀའ་ལས་འདུག་ཨ། ཨ་ནི་སྒྲ་སྒམ་ཐུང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 ་བཟོས་ནས་བཏང་ན་ཡག་ས་རེད། ལགས་སོ། བདག་གཞན་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡིས། གོང་ནས་གོང་དུ་འཕེལ་བར་ཤོག།